ཤེས་བྱའི་མཁའ་དབྱིངས་ས་སྟེང་ཡངས་པ་ལ། བློ་གྲོས་ཀྱི་སྐོར་གྱིས་འཕེལ་བ་དང་། སྐྱེ་དགུ་མི་ཤེས་མུན་པའི་ཚོགས་རྣམས་པོ། གསལ་བྱེད་དབང་པོ་འཇམ་པའི་དབྱངས་ལ་འདུད། ཅེས་མཆོད་པར་བརྗོད་པའི་མདུན་ལམ་ཡངས་པོར་ཕྱེས་ཏེ། དེ་ནས་ཡང་དེ་རིང་ང་དང་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ལེ་ཞུས་ཏེ། དེ་ནས་མདང་ནས་ཞུ་ཡོད་མཁན་ནང་བཞིན་ང་དང་། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་བཟང་ཡིད་བཞིན་ནོར་བུ་ལྟ་བུ། དེ་ནས་གཞུང་ལེའུ་10་ཡོད་པའི་ནང་ང་ནས་ལེའུ་ལྔ་པ། ཤེས་བཞིན་ནི་ལེའུ་དེ་ནས་མདང་ནས་ཞུ་མྱོང་ཡིན་ནོག་དེ་ནང་ང་ནས་དེ་ནས་ད་མདང་སྔོན་ལ་ང་དང་ཡིན། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དེ་མདོར་བསྟན་གྱི་རིམ་པ་ཞུས་ཏེ་ལས་རྒྱས་པར་བཤད་པ་ལ་ཡང་། དེ་ནས་ང་དང་སྒོ་གསུམ་མི་སྤྱོད་པ་ཚུལ་བཞིན་དུ་བསླབ་ཅེས་སི་སྐོར་མང་པོ་ཞིག་དེ་ནས་ཞུས་ཚར་ཏེ་ནོག་དེ་ཞིག་གི་སང་དེ་ནས་ད་མདང་དེ་ནས་ང་དང་ལུས་སི་སྤྱོད་ལམ་ག་ཟུག་ཞིག་ཡོང་དགོས་ས། ངག་གི་སྤྱོད་ལམ་ག་ཟུག་ཞིག་ད་ང་དང་སྲུངས་ཏེ་བོར་དགོས་ས། དེ་ནས་སེམས་པོ་ག་ཟུག་ང་དང་སྲུང་བོར་ཡིན་ཟེར་ཙོགས། ད་དེ་ཚང་མ་མདང་ཞུས་ཏེ་ལས། ལྷག་པར་དུ་དེ་ནས་དེ་རིང་དེ་ནས་ད་ང་དང་སེམས་པོ་རང་དེ་ནས་འདུལ་དགོས་ཤེས་ཁག་ཅན་ཡིན་ནོག་སེམས་པོ་དེ་ནས་དགེ་བའི་དམིགས་པ་གཏད་དེ་ལས། ང་དང་དགེ་བའི་དམིགས་པ་བ་བཏགས་ཏེ་དེ་ནས་རྒྱལ་ལ་བཅོས་ཏེ་དེ་ནས་བོར་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས་ཟེར་མཁན་ནང་བཞིན་མཛད་དེ་ལས། ཡིན་ཀྱང་ཚང་མའི་ཕྱག་ཡོད་མཁན་ནི་དེ་ནས་ཕྱག་དཔེ་བོ་གཟིགས་མཛད་དེ་ལས། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བཏགས་པ་མི་འཆོར་བར། དེ་ལྟར་འབད་པ་ཀུན་གྱིས་བརྟག་གསུངས་མཛད་དེ་ལས། ད་ཡིའུ་ཅི་གསུངས་མཛད་དེ་ནོག་མ་ན། ད་ང་དང་ཡིན། སེམས་མ་འདུལ་མཁན་ནི་དེ་ནི་ང་དང་གླང་ཆེན་སྨྱོན་པ་ཞིག་ཡོད་ན་ལས་དེ་བཏགས་ཏེ་ཡོད་མཁན་པོ་ཤོར་ཆ་ན་ག་ཏོ། དེ་ནི་གནོད་པ་ཆེན་མོ་མང་པོ་ཞིག་སྐྱལ་ཅེས་ཟེར་ནོག་ཨ་ལེ། འོ་ད་དེ་གནོད་པ་ཆེན་མོ་སྐྱལ་མཁན་པོ་རྒྱུ་ཡོད་མཁན་ནི་བདག་པོས། དེ་ནི་དེ། དེ་ནི་ཤོར་མི་འཇུག་ཅེས་སི་ཐབས་ལ་ལས་མ་ཧྲན་ཏེ། ལྕགས་ཐག་ཧྲན་ཏེ་ག་དེ་ནི་ལྕགས་སི་ཕུར་བ་ཆེན་མོ་ག་དེ་ནི་དམ་པོ་བཏགས་སེ། དེ་ནི་ཤིང་སྡོང་ཆེན་མོ་ག་ལྕགས་སི་ཕུར་བ་བརྒྱབ་སེ་དེ་ནི་མ། དེ་ནི་ལྕགས་ཐག་བཏགས་སེ་ཧྲན་ཏེ་བཅོས་ཏེ་བོར་ར་ཙོགས་ལ་ལས། ང་དང་ངི་སེམས་པོ། དེ་ནས་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ལ་སོགས་པའི། དེ་ནས་ཆགས་སྡང་གི་སེམས་མི་དབང་ཆ་མ་བཅུག་པ་ལས། དེ་ནས་གླང་ཆེན་སྨྱོན་པ་ཙོགས་སེམས་པོ། དེ་ན་དང་ཕྱི་རོལ་ལས། ཆགས་སྡང་ཡུལ་ལ། དེ་ནས་ཤོར་ཏེ་ཆ་མ་བཅུག་པ་ལས། གལ་ཏེ་དེ་ཕྱོགས་ལ་ཤོར་ཏེ་ཆ་ན་ག་ཏོ་དེ་ནི་ང་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་གནོད་པ་ཚབས་ཆེན་ཡོང་ཅེས་པོ་ང་དང་སེམས་སི་ནང་བོར་ར་མཛད་དེ་ལས། དེ་ནི་རང་གི་སེམས་པོ། དེ་ནི་དགེ་བའི་དམིགས་པ་རྒྱལ་ལ་བཅོས་ཏེ་བཏགས་ཏེ་ལས། འོ་ད་དམ་པའི་ཆོས་ང་དང་འཆད་ཉན་སྒོམ་པ་ལ་སོགས་པའི་དེ་ནི་དགེ་བའི་དམིགས་པ་རྩེ་གཅིག་ཏུ་དེ་ནི་ང་དང་སེམས་དེ་ལས། དེ་ཙོགས་དགེ་བའི་དེ་ནི་ཀ་ཆེན་པོ་ལ་བཏགས་ཏེ་བོར་ཤེས་མ་ལ་ནོག་ཆོས་ལ་སེམས་པའི་ཀ་ཆེན་ལ་མ་དེ་ལས། འོ་ད་དེ་གི་སེམས་པོ་ལ། དེ་ནི་ཀ་ཆེན་པོ་ལ། ཧྲན་ཏེ་བཏགས་ཏེ་ལས། དེ་འོང་དེ་ནས། དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་ད་མདང་སྔོན་ཞུས་མཁན་ནང་བཞིན་དྲན་པ་ཤེས་བཞིན་ཟེར་དུ་ཡོད་ད་ལེ། འོ་ད་བླང་དོར་གྱི་རྣམ་གཞག་བྱེད་པའི་དྲན་པ་དང་སྒོ་གསུམ་ལ་ཡང་དག་པའི་ཤེས་བཞིན་གྱི་སྒོ་ནས། ག་ཟུག་ང་དང་ཡིན། གླང་ཆེན་སྨྱོན་པའི་བདག་པོ་བོའི་གླང་ཆེན་བཏགས་མཁན་ནང་བཞིན་ལ་ལེ། ང་དང་ཡིན། སེམས་སི་གླང་ཆེན་པོ། དེ་ནི་གཞན་ལ་ཤོར་མི་བཅུག་ཅེས། དེ་བས་དེ་ནི་ང་དང་འབད་རྩོལ་ཆེན་མོ་བཅོས་ཏེ། ང་དང་ཚང་མས་དེ་ནི་ནན་ཏན་བཅོས་ཏེ། ཧུ་ཤར་བཅོས་ཏེ། དེ་ནི་ལུས་ང་དང་མདང་ཞུས་ཀ་ནང་བཞིན་ལ་འདི་ཅིག་གི་ལམ། ནི་བཟང་པོའི་ཁ་བོར་ཏེ་ལས་མིག་ལྟ་ཚུལ་ཡན་ཆད། འགྲུལ་ཚུལ་ཡན་ཆད། འདུག་ཚུལ་ཡན་ཆད་ཚང་མ་རྒྱལ་ལ་བཅོས་ཏེ་འདུག་ཟ་ན་ང་དང་རྡོ་རྗེ་སྐྱིལ་ཀྲུང་འདུག་ཉན་ཅེས་འདུག་ག་ཟུག་བདེ་མོ་ཞིག་བཅོས་ཏེ་འདུག་ཉན་ཅེས་འདུག་དེ་དང་དེ་ནས་ང་དང་ཕྲུ་གུ་ཚང་མ་ང་དང་གཞོན་གཞོན་ཚང་མ་སྔོན་མའི་ལས་པ་ནང་བཞིན་བཅོས་ཏེ་འདུག་ག་ཆ་ཚེ་མི་ནས་བ་ལས་རྐང་པ་ཐང་ཐང་བརྐྱངས་ཏེ་དེ་ནས་འདུག་ཅེས། དེ་ནས་ང་དང་མཆོད་ཁང་ཡོད་ནང་ལས་དེ་ནི་སྐུ་གསུང་ཐུགས་རྟེན་ཡོད་ས་ཕྱོགས་ལ་རྐང་པ་བརྐྱངས་ཏེ། བླ་མ་དགེ་བའི་བཤེས་གཉེན་ཡོད་ས་ཕྱོགས་ལ་རྐང་པ་བརྐྱངས་ཏེ་འདུག་ཅེས། འོ་ད་མགོའི་ཁ་ལག་པ་གཉིས་ཀ་བཀལ་ཏེ་ཧྲང་ཧྲང་འདུག་ཅེས། འོ་ད་དེ་ཙོགས་དེ་ནི་འདྲ་མི་འདྲ་ཆ་ཡོད་ལེ། འོ་ད་དེ་ཙོགས་ཆ་མ་བཅོས་པ་སྔོན་མའི་ང་དང་ལམ་ལུགས་སྲོལ་བདེ་མོ་ང་དང་རྐང་པ་རྡོ་རྗེ་སྐྱིལ་ཀྲུང་རང་བཅོ་མ་ཉན་ནང་དེ་ནི་རྐང་པ་བསྐུམས་ཏེ་བདེ་མོ་བཅོས་ཏེ་གྲུ་བཞི་བཅོས་ཏེ་བཞུགས་ཤེས། དེ་ན་ཙོགས་ལ་ལས། སྔགས་སུ་དེ་ནས་སྤེ་ར་འདྲ་མི་འདྲ་སྤེ་ར་སོག་པོ་ངན་པ་འདྲ་མི་འདྲ་མི་ཟེར་ཅེས་དང་། དེ་ནས་རང་ཡིན་རང་ཡོད་དེ་དེ་ནས་ང་དང་ཆེས་དག་མ་མཉམ་པོ་སྤེ་ར་བདེ་མོ་བདེ་མོ་བཅོས་ཏེ་བཀོལ་ཅེས། ཨ་བ་ལེ་ཨ་མ་ལེ་འོ་ད་ནོ་ནོ་ལེ་ནོ་མོ་ལེ་ཟེར་ཙོགས་ལ་དེ་ནས་ཙོགས་ལ་ལེ་དེ་ནས་ང་དང་ནི་རྡོ་ན་ཛ་སྐྱོད་ད་ཛ་བཞུགས་ས་ཛ་ཟེར་ར་ཙོགས་ལ་དེ་ནས་ཆེས་དག་ཚང་མ་བཀོལ་ཏེ་ན། དེ་ནས་གཞན་མ་ཆེས་དག་བཀོལ་ཅེས། འོ་ད་དེ་ཟུག་གི་དེ་ནས་ངག་གི་སྤྱོད་ལམ་བཟང་པོ་ལབ་ཅེས། དེ་ན་ཙོགས་ལ་ལས་སེམས་པའང་དེ་ནི་ཞི་ཞིང་དུལ་བའི་རང་བཞིན་ཅན། ལྷག་པར་དུ་དེ་ནི་ང་དང་ཆོས་སི་ཚིག་དོན་ཀུན་ལ། ལྟ་སྒོམ་སྤྱོད་གསུམ་ལ་སོགས་པའི་དེ་ནི་སེམས་ལ་རྩེ་གཅིག་ཏུ་དེ་ནི་ང་དང་། དེའང་མ་ནི་སེམས་ཅན་དུ་མ་ཡོངས་པ། ཧྲིབ་ཙམ་གྱིས་ང་དང་ཕི་ལོག་ག་ནི་ཤོར་མ་བཅུག་པ་ལས་ཡང་མ་བཅུག་པ། དེ་ནས་དྲན་པའི་ཐག་པ་དམ་པོ་ལ་བཏགས་ཏེ་ལས། དེ་ནས་ཤེས་བཞིན་ནི་རྒྱལ་ལ་བཅོས་ཏེ་སྲུངས་ཏེ་བོར་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མ་ལ་ནོག་འོ་ད་དེ་ཟུག་མཛད་ཐུབ་ན་ལས་དེ་ནི་ང་དང་མི་ཚེ་བོ་དོན་དང་ལྡན་པ་ཕུན་སུམ་ཚོགས་པ་འགྱུར་ཤེས་སི་རྟེན་འབྲེལ་མ་ཟབ་མོ་ཡོད་དེ་ནོག་ལས་སྐྱོད་པ་དང་ད་ཡིན་ན། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་ཤོར་བར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་གསུངས་ཏེ་ལས། འོ་ད་ཅི་ནས་ཏིང་འཛིན་བརྩོན་པ་ནི་གསུངས་མཁན་པོ། ད་བདག་རང་གིས་ཅི་ནས་ཟེར་ན་ལ་ག་ཟུག་བཅོས་ཏེ་ང་དང་ཡིན་དགེ་བའི་དེ་ནི་དམིགས་པ། འོ་ད་ཆོས་ལ་མ་ཡེངས་པའི་དེ་ནི་ཏིང་ངེ་འཛིན་ཟབ་མོ་ལ། དེ་ནི་ང་དང་ཏིང་ངེ་འཛིན་ཟབ་མོ་སྒོམ་ཅེས་ལ་དེ་ནི་བརྩོན་ན་མཛད་ཅེས། དེ་བརྩོན་ཅེས་སི་ཕི་ལ་རང་གི་སེམས་པོ་སྟེ་ཏིང་ངེ་འཛིན་པོ་ལ་སྐད་ཅིག་ཙམ་ཞིག་ཡང་དེ་ནི་ཡང་མ་བཅུག་པ་དེ་ཡང་དེ་ནི་སེམས་གཏད་དེ་ལས། ཡུལ་ཕི་ལོག་ཡུལ་གཞན་མ་དེ་ནི་སེམས་ཡང་མ་བཅུག་པ། དེ་ནི་ཤོར་མ་བཅུག་པ་ལས་མི་འཆོར་བར་བྱ་ཞིང་གསུངས་ཏེ་འདུག་མི་འཆོར་བ་ཟེར་ན་ལས་མ་དེ་ཕྱོགས་ལ་དེ་ནི་ཤོར་མ་བཅུག་པ། དེ་ནི་རྒྱལ་ལ་བཅོས་ཏེ་བཏགས་ཏེ་བོར་ཤེས། གལ་ཏེ་ང་རང་དེ་ཙོགས་དེ་ནི་ཕྱི་རོལ་ཡུལ་ལ་ཆགས་སྡང་ཡུལ་ལ་དེ་ནས་རྩེ་གི་ཤིང་ང་དང་ཡེངས་ཏེ་ཤོར་ཏེ་ཆ་ན་ལས་སྟིང་ན་མ་ལ་ལས་དེ་ནི་ང་དང་རང་ཡིན། སེམས་པོ། བདག་གི་ཡིད་འདི་གར་སྤྱོད་ཅེས་གསུངས་ཏེ་ནོག་ལེ། བདག་མ་ནི་ང་དང་རང་ཡིན་མོལ་ལ་ནོག་ལེ། རང་གི་སེམས་པོ། ཏིང་ངེ་འཛིན་ལ་གནས་ཏེ་འདུག་ག་མི་འདུག་ག་རུ་ཆ་རུ་ཟེར་ཏེ་བརྟག་དཔྱད་བཅོས་ཏེ་ལས། གར་སྤྱོད་ཟེར་ནི་མི་རྟག་ས་སེམས་མི་གནས་ཚུལ་པོ། དེ་ནི་ང་དང་ཆོས་ཤིག་ཅོ་མཁན་ཅོ་ནང་ཁ་འདོན་ཅིག་འདོན་མཁན་ཅོ་ནང་དེ་བཏོན་ནས་དུས་པའི་ནང་དགེ་བའི་དམིགས་པ་འདུག་ག་མི་འདུག་སེམས་བཟང་པོ་འདུག་ག་མི་འདུག་བྱང་ཆུབ་ཀྱི་སེམས་དང་ལྡན་ཏེ་འདུག་ག་མི་འདུག་བྱམས་སྙིང་རྗེ་དང་མཉམ་པོ་འདོན་འདུག་ག་འདོན་ན་མི་འདུག་ད་དེ་ཚོ་བཅོས་ཏེ་ཆགས་སྡང་ཕྱོགས་ལ་ཤོར་ཏེ་ཆ་མི་འདུག་ག་ འདི་ཚོ་ཚུལ་དུ་མ་ནོར་བ་དེ་ལྟར་རང་གི་དེ་ནི་ཡིད་ལ་དུས་ནམ་ཞིག་ཡིན་ནའང་སོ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 ར་བརྟག་ཅིང་དཔྱད་དེ་ལས། དེ་ནི་ང་དང་ཡང་ནས་ཡང་དུ་དེ་ནི་ང་དང་ཡང་བསྐྱར་སེམས་མི་ཡེངས་ཅེས་སི་ཕི་ཡ། དེ་ནི་སེམས་པོ་ཀུན་སྙོམས་མི་ཐོག་དེ་ནི་མཉམ་བཞག་མཛད་དེ་ལས། དེ་ནི་བཞུགས་པ་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག། འོ་ད་དེ་ཚོ་གི་དེ་ནི་བརྟག་དཔྱད་ཅི་ཅི་འཇུག་དང་མཉམ་པོ་མཉམ་པོ་ལས་དེ་ནི་ང་དང་སངས་རྒྱས་སི་དེ་ནི་ག་ཟུག་གསུང་བ་མཛད་དེ་ཡོད། ག་ཟུག་གི་སྣང་བ་ཡོད། དེ་ཚང་མ་ང་དང་རྒྱལ་ལ་ཚུར་ཏེ་ཡང་ཧ་གོ་དགོས་ས་ནོག་མོལ་ཏེ། འཇིགས་དང་དགའ་སྟོན་སོགས་འབྲེལ་བས། གལ་ཏེ་མི་ནུས་ཇི་ལྟར་བྱ། འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། གསུངས་ཏེ་ལས། འོ་ད་དེ་བོ་ག་ཟུག་གསུངས་ཟེར་ཏེ་ནོག་ཟེར་ན་ལས། འཇིགས་དང་མོལ་ཏེ་ལས་ད་ང་དང་རང་གི་སྲོག་དང་གཞན་མའི་སྲོག་ལ་སོགས་པ། དེ་གནོད་པ་ཆེན་མོའི་འཇིགས་པ། སྲོག་གི་འཇིགས་པ་ཆེན་མོ་ཡོང་བ་ན་ལས། དེ་ན་ཙོགས་ལ་ལས་དེ་ནི་དཀོན་མཆོག་ནི་མཆོད་པའི་དགའ་སྟོན་དུས་མཆོད་ཙོགས་པོ་ན་ལས། མཆོད་པ་རྒྱ་ཆེན་ན་ཕུལ་ཅེས་ཡིན་ན། གཞན་དོན་སྒྲུབ་ཅེས་སི་ཕི་ཡ་ལས། མ་ཡང་ནི་སྤྱོད་པ་མང་པོ་ཞིག་དང་འབྲེལ་ཏེ། སྤྱོད་པ་བཟང་པོ་མང་པོ་ཞིག་དང་འབྲེལ་ཏེ་ཡོད་ན། ཡང་ག་ཟུག་དེ་ནི་ང་དང་སངས་རྒྱས་སི་ནི་ཨིས་ཅོ་ཆོག་ཅེས་མ་ནོག་ཧེ་མོལ་ཏེ་གདམས་ཏེ་ཡོད་མཁན་ནི་སྤྱོད་ལམ་གུན་ནང་ལས། དེ་ནི་དེའི་དུས་ལ་ཡང་འགྲན་ཟླ་ཞིག་ཡོང་ཐུབ་པ་མིན་ནའང་ལས། གལ་ཏེ་མི་ནུས་ན་མོལ་ཏེ། གལ་ཏེ་མི་ནུས་ཟེར་ན་ལས་གལ་ཏེ་དེ་ཙོགས་དེ་ནི་སངས་རྒྱས་སི་གསུངས་འདུག་ག་ནང་བཞིན་ཅིག་དེ་ནི་ཡོང་ཐུབ་པ་མིན་ན་ལས་དེ་དུས་ལ་ལས། ཡང་ང་དང་དྲན་པ་དང་ཤེས་བཞིན་བསྟེན་ཏེ་ལས་སེམས་མ་ཡེངས་པའི་སྒོ་ནས། འོ་ད། དེ་ནི་ག་ཟུག་ཞིག་འཕྲོད་ཅེས་འདུག་ག་ལ། དེ་ནི་ཨི་དུས་པའི་ནང་ཡིན་ནས་གསུངས་ཚུལ་དང་། འདི་ལྟར་སྦྱིན་པའི་དུས་རྟག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། ད་ང་དང་སྦྱིན་པ་སལ་ལེ་དུས་པོ་ལ། སྤྱིར་བཏང་ང་དང་སྦྱིན་པའི་སང་ཚུལ་ཁྲིམས་པོ་ཟབ་པ་དང་རྒྱ་ཆེ་བ་དང་བསོད་ནམས་ཆེ་ཨིན་ཀ་ནོག་པ། ཡིན་ནའང་སྦྱིན་པ་ཁོ་རང་སལ་ལེ་དུས་པའི་ན། དེ་ནི་ཚུལ་ཁྲིམས་པོ་ཡང་བཏང་སྙོམས་མ་བོར་ཏེ་ལས་སྦྱིན་པ་བོ་མ་ཁག་ཅན་བཅོས་ཏེ། སྦྱིན་པ་རྒྱ་ཆེན་མོ་མཛད་དེ་དུས་ལ་ལས། དེ་ནས་ང་དང་ཡིན་ནོ་ལ་དེ་ནས་སྦྱིན་པ་སལ་ལེ་དུས་ལ་མ་ཡང་ལག་པ་མ་ཨི་ཟུག་དུས་རྒྱུན་བརྐྱང་བསྐུམ་བཅོ་མི་ཆོག། ང་དང་ཐལ་མོ་བཅོས་ཏེ་མིག་གི་ནང་དང་མཚུངས་ཏེ་མི་རག་ལས་ང་དང་མིག་ནི་གཉའ་ཤིང་རྐང་ཙམ་ལྟ་ཞིང་འགྲོ་ལ་སེམས་ཁྲལ་མེད་གསུང་བ་ཙོགས། མིག་གི་ནང་ལས་དེ་ནས་མིག་ཁ་ཕྱེ་ལྟ་ཅེས། ལག་པ་ཡི་ནང་ལ་མ་ཤུགས་ཆེན་མོ་སྐྱོད་མི་ཆོག་ཅེས། འགུལ་མི་ཆོག་ཅེས་གཟུགས་གསུང་བ་མཛད་དུ་ཡོད་ཀ་ནོག་པ་ལས། ཡིན་ནའང་དེ་ནི་སྦྱིན་པ་སལ་ལེ་དུས་ལ་དེ་ནི་ལག་པ་ཤུགས་ཆེན་མོ་སྐྱོད་དགོས་ནའང་དེ་ནི་དེ་སྦྱིན་པ་ཐེམས་ཏོག་མ་ཐེམས་ཏོག་དེ་ལྟ་ཅེས་སི་ཕི་ལས་མིག་ཀུན་ཐག་རིང་ལྟ་དགོས་ཟེར་ནའང་། འོ་ད་དེ་ན་ཙོགས་ལ་ལས་དེ་ནི་ཕན་ཐོགས་རྒྱ་ཆེན་མོ་ཡོང་ཅེས་སི་ཕི་ཚུལ་ཁྲིམས་ཡིན་དེ་ནི་བསླབ་པ་ཆེན་ཆུང་ཀུན། དེ་ནས་བཏང་སྙོམས་མ་བོར་ཏེ་ལས་དེ་དུས་པའི་ཁ་དེ་ནས་ཡང་དེ་ནས་ང་དང་ལག་པ་བརྐྱང་བསྐུམ་ཆེན་མོ་བཅོ་དགོས་ཟེར་ནའང་ངག་སེ་དེ་ནས་ཀུ་ཅོ་ཆེན་མོ་བཏང་སྟེ་མ་ནས་ཚོར་ར་མེད་ན་ལས་དེ་ནས་དེ་འོ་ན་སྐད་ཀོ་བཅུག་སྟེ་ཟེར་ཤེས་ཙོགས། དེ་ཙོགས་དེ་ནས་སྤྱོད་ལམ་གུན་ནང་མཛད་ནའང་འགྲིག་ག་ནོག་མོལ་ལེན་ཅིག་དང་སངས་རྒྱས་བཀའ་དྲིན་ཅན་ནི་ཡང་གནང་བ་ཡོད་དེ་ནོག། འདོད་ན། དེ་ནས་སྦྱིན་པའི་དུས་སུ་ཚུལ་ཁྲིམས་བསྡུས་ཏེ་བཏང་སྙོམས་སུ་བཞག་པར་བྱའོ་གསུངས་ཏེ། འོ་ད་སྦྱིན་པའི་དུས་ལ་ལས་ཡང་ཚུལ་ཁྲིམས་ཡིན་དེ་ནི་སྤྱོད་པ་འདྲ་འདྲ་ཅིག་ཡོངས་སུ་མེད་ནའང་། དེ་ནི་ཚུལ་ཁྲིམས་ཡང་རྩ་བ་ཚང་མ་དང་མ་ཁག་ཅན་ཡིན་ནོག་པ་ཡིན་ནའང་། དེ་ནི་ཡན་ལག་ཆུང་ཆུང་དེ་ནི་ཚང་མ་དེ་ནི་བཏང་སྙོམས་ལ་བཞག་དགོས་ཤེས་ཡིན་ནོག་ཧེ་མོལ་ལེན་ཅིག་དང་སངས་རྒྱས་སི་གསུང་བ་མཛད་དེ་ཡོད་དེ་ནོག། དེ་འོ་ན་ང་དང་ཧ་གོ་དགོས་ཤེས་ཡིན་ནོག་མོལ་ལེན་ནོག། དེ་སྐད་དུ་ད་ཡིན་ན་འགྲེལ་པའི་ནང་ནས་གསུངས་ཏེ་འདུག་བ་ལས། རང་གི་སྲོག་ལ་གནོད་པའི་འཇིགས་པ་དང་། དཀོན་མཆོག་མཆོད་པ་ལ་སོགས་པའི་དགའ་སྟོན་དང་། དེ་བས་ཆེས་ལྷག་པའི་སེམས་ཅན་གྱི་དོན་སོགས་དང་འབྲེལ་བའི་ལུས་སེམས་ཀྱི་སྤྱོད་པ་ཤིན་ཏུ་ཕྲ་བ་རང་གིས་གལ་སྲིད་མི་ནུས་པ་བྱུང་ན། སྤྱོད་ཐུབ་ཚོད་མེད་མཁན་གྱུར་ན། ཅི་བདེར་བྱ་བར་སྣང་སྟེ། ག་ཟུག་ཅོ་དགོས་ཤེས་ཡོད་མཁན་ཅིག་དེ་ནི་མིག་གིས་ལྟ་དགོས་ཟེར་ནའང་། ལག་པ་བརྐྱང་བསྐུམ་ཧྲན་ཏེ་ཅོ་དགོས་ཟེར་ནའང་། དག་སང་རེས་ཀ་ནང་བཞིན་ང་དང་ངག་སེ་དེ་ནི་ཙེ་བིག་ཞིག་གསལ་པོ་རེ་ཟེར་དགོས་ཟེར་ནའང་། དེ་ནི་དེ་ཚང་མ་མཛད་ན་འགྲིག་ག་ནོག་མ་ལེན་ཅི་ད་ང་དང་བློ་གྲོས་མི་ཟད་པའི་ཞུས་པའི་མདོ་ཡིན་ནའང་། འདི་ལྟར་སྦྱིན་པའི་དུས་སུ་ཚུལ་ཁྲིམས་བསྡུས་ཏེ་བཏང་སྙོམས་སུ་བཞག་པར་བྱའོ། ཞེས་གཉིས་ཀའི་དུས་གཅིག་ཏུ་མི་ནུས་ཤིང་། འོ་ད་གཉིས་ཀ་དེ་ནི་དུས་གཅིག་ག་དེ་ནི་ཡོང་ཐུབ་བ་མ་ནོག་མ་ནམ། སྦྱིན་པ་ལ་སློབ་པའི་གཙོ་བོར་གྱུར་པའི་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་ཕྲ་མོ་སྒྲུབ་མི་ནུས་པ་ཐམས་ཅད་བཏང་སྙོམས་སུ་བཞག་པར་གསུངས་སོ། འོ་ད་སྦྱིན་པའི་དུས་ལ་ལས་དེ་ནི་ཚུལ་ཁྲིམས་ཚང་མ་དེ་ནི་བཏང་སྙོམས་མ་བོར་ནའང་འགྲིག་ཅེས་ཡིན་ནོག་མ་ལེན་ཅི་ད་སངས་རྒྱས་བཀའ་དྲིན་ཅན་ནི་གནང་བ་ཡོད་དེ་ནོག། དེ་ན་ཐོག་ལ་ལས་དེ་ནི་ལམ་གྱི་སྐོར་རིམ་ལ་མཁས་པར་བྱས་ནས་རིམ་ཅན་དུ་རྫོགས་པར་བྱ་དགོས་པས། བྱ་དགོས་པའི་དོན་ཟེར་ད་ལམ་གྱི་རིམ་པའོ། ང་དང་ཕ་རོལ་ཏུ་ཕྱིན་པ་དྲུག་རིམ་པ་བཞིན་དུ་རྫོགས་དུས་ལ་ལས་མགོ་མ་ང་དང་སྦྱིན་པ་རྒྱལ་ལ་ཅིག་ཏུ་སལ་དགོས་སོ་ནོག་ལེ། དེ་ནས་སྦྱིན་པ་སྐོམ་ཟིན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 ་ཆ་ཞིག་དང་མཉམ་པོ་ལས། དེ་ནས་དེའི་སྟེང་ན་དེ་ནས་ང་དང་ཚུལ་ཁྲིམས་པོ་རྒྱལ་ལ་ཡོང་ཐུབ་ཅེས་སྐོར་རང་བཞིན་ནས་དེ་ནས་བསོད་བདེ་བསོད་ནམས་ལ་བརྟེན་ཏེ་དེ་ནས་ཡོང་ཐུབ་ཅེས་ལ་འགྱུར་ར་ནོག། དེ་བས་ཡང་མགོ་མ་སྦྱིན་པ་འོ་མ་ཁག་ཅན་ཡིན་ནོག་མ་ཟད། དེའི་ཚོགས་ལ་དེ་ནས་སྦྱིན་པའི་སང་ཚུལ་ཁྲིམས་ཁག་ཆེ་ཡིན་ག་ནོག། ཟབ་པ་ཡིན་ག་ནོག། དེ་ནས་དེ་ན་ཚོགས་ལ་ལས་ཚུལ་ཁྲིམས་ཡིན་སང་དེ་ནས་བཟོད་པ་ཟབ་ས་ནས་ཟུག་ཡིན་ནོག་ལེ། དེ་སོང་པ་སང་དེ་ནས་སྐོར་རིམ་ཀུན་མཁས་པ་ཅོས་ཏེ་ཚིག་ཚིག་ཚིག་ལ་ཚིག་ལ་ལྷག་ཡིན་ཆ་དགོས་ས་ནོག། སྦྱིན་པ་ལས་ཚུལ་ཁྲིམས་མཆོག་ཏུ་གྱུར་པས་ཇི་ལྟར་བཏང་སྙོམས་སུ་བཞག་པར་བྱ་ཞེ་ན། དེ་སང་དེ་ནི་ད་ང་དང་ཡང་བསམ་བློ་འདི་ཡོང་ཅེས་ཟེར་ནོག། ད་སྦྱིན་པའི་སང་ཚུལ་ཁྲིམས་པོ་དེ་ནི་ཁག་ཅན་ཡིན་ནོག་པ། དེ་ནི་སྟེ་བོ་དེ་ནི་བཏང་སྙོམས་མ་བོར་ཅེས་ཅི་ནོག་བསམ་ན་ལས་དེ་ནི་ཡང་ཨི་ཟུག་ཡིན་ནོག། གང་ཞིག་བསམ་སྟེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེ་འཐད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལེགས་བྱས། གཞན་དུ་གཉིས་ཀར་མི་འགྱུར་རོ། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་འཕེལ་མི་འགྱུར། གསུངས་ཏེ། འོ་ད་དེ་སྐད་པ་སང་ནས་དེ་ནི། གང་ཞིག་བསམ་སྟེ་བྱར་བརྩམས་པ་གསུངས་ཏེ་ལེ། འོ་ད་བདེན་པ་སྦྱིན་པ་དང་ཚུལ་ཁྲིམས་ཚང་མ་གོ་རིམ་ངེས་པ་ཅན་དུ་ཡོང་དགོས་ཤེས་ཟེར་ནོག། བསླབ་དགོས་ཤེས་ཟེར་ནོག་པ། ནི་བྱ་བ་གང་དང་གང་ཞིག་ཡིན་ནའང་ཐོག་མ་མ་གཏོགས་མགོ་མ་རང་དེ་ནི་བློས་བསམས་ཏེ། ཨི་བོ་ཅོ་དགོས་ཤེས་ཡིན་ནོག། ཨི་བོ་ཅོ་དགོས་ཤེས་ཡིན་ནོག། ཅོ་དགོས་ཤེས་མ་ནོག་བསམ་མ་གཏོགས་དེ་ཟུག་གི་དེ་ནི་ང་དང་བྱ་བ་བརྩམས་པ་དེ་ལས་གཞན་དུ་མི་བསམ་སྟེ། ཐོག་མར་གང་བརྩམས་པའི་དེ་ནི་མགོ་མ་ན་ང་དང་སྦྱིན་པ་བཏང་བསམ་མ་ན་ལས། འོ་ད་དེ་སྦྱིན་པའི་དུས་ལ་དེ་ནི་སྦྱིན་པ་ཁོ་རང་ཡིད་གཏད་པའི་བསམ་པ་ཡིས་ནི་སྦྱིན་པའོ་ཁག་ཅན་ཡིན་མཁན་པོ་དེ་གཙོ་བོ་ཅོས་ཏེ་སྒྲུབ་དགོས་ཤེས། དེ་ཟུག་སོང་པ་སང་ནས་དེ་ནི་ང་དང་ལམ་གྱི་གོ་རིམ་ངེས་ཅན་དུ་བསླབ་པ། དེ་ལྟ་ན་ནི་ཀུན་ལེགས་པར་འགྱུར་གྱི། འོ་ད་དེ་ཙོགས་སེ་ནི་མགོ་མ་སྦྱིན་པའི་དུས་སུ་ལ་དེ་ནི་སྦྱིན་པ་ཁོ་རང་བཏང་ཅེས་སི་དེ་ནི་ཚིར་ཁ་ཚང་མ་རྒྱལ་ལ་ཅོས་ཏེ་ལྡན་དེ་ལས་སྦྱིན་པ་ག་ཟུག་ཞིག་སལ་དགོས་ས། དེ་ནི་ག་ཟུག་གི་དེ་ནི་བཏང་དགོས་ས། ཅི་ཟེར་ནོག་ད་ང་དང་ཚིར་ཁ་ཚང་མ་དེ་ནི་ག་ཟུག་ག་ཟུག་ཞིག་ཡོང་དགོས་ས། སྤྱོད་ལམ་ག་ཟུག་ག་ཟུག་ཡོང་དགོས་ས། དེ་སྦྱིན་པའི་དུས་ལ་དེ་ནི་དེ་ཚང་མ་ཡང་ཁོ་རང་དེ་ན་ཚུལ་དང་མཐུན་པ་ཞིག་དང་མཉམ་པོ། དེ་ནས་ང་དང་སྦྱིན་པ་སྟེར་དུས་ལ་ལས་ང་དང་ཅིག་བཏང་ཚད་ཡོད་ན་དེ་ཀུན་ཀུ་ལེ་ལ་འགོར་ཏེ་བཟོ་བཏང་ན་ལས་དེ་ནས་ཁོ་སྦྱིན་པ་ལེན་མཁན་ཀུན་ནའང་དེ་ནི་ངལ་བ་ཆེ་ཆེ་དང་ནག་པོ་དུ་མང་པོ་ཡོང་ཅེས་ཟེར་ནོག། དེ་བས་ཧི་ལིང་བཏང་སྟེ་མགྱོགས་པ་བཏང་སྟེ་དེ་ནས་ཏུས་ཏུས་སི་ཁ་མགྱོགས་པ་བཏང་ཅེས་དང་དེ་ཟུག་གི་དེ་ནས་ང་དང་བརྩོན་འགྲུས་ཅོས་ཏེ་ལས་དེ་ནི་ལུས་སུ་སྤྱོད་ལམ་ཡང་དལ་མོ་ཅོ་ལོང་མེད་ནའང་འགྲིག་ཅེས་ཟེར་ནོག་མ་ཟེར། ད་དེ་ཚོ་ཁོམ་ཁོམ་ཡིན་ཆ་ན་ལས། གཙོ་བོ་ང་དང་སེམས་ལ་རག་ལས་པའི་འགན་ནི་བཞེས་ཏེ་ལས་དེ་ནི་སེམས་མ་སེམས་ལག་མོ་ཞིག་དང་མཉམ་པོ། དེ་ནི་སྒྲུབ་དགོས་ཤེས་མ་ཁག་ཅན་ཡིན་ནོག། དེ་བས་ཡ་ལས་དེ་ནི་སྦྱིན་པ་བཏང་དུས་ལ་ད་ཡང་ཚུལ་ཁྲིམས་ཉམས་ཆེ་རག་སོང་སྟེ་ནང་ དེ་ནས་དལ་མོ་རིག་ཅན་འདུག་སྟངས་ན་ལེ། དེ་ནས་ང་དང་སྦྱིན་པ་མགྱོགས་པ་བཏང་དགོས་ཤེས་ཡོད་ན་མི་མང་པོ་འཕྲོག་དགོས་ཤེས་ཡོད་ན་མི་མང་པོ་ཞིག་བཏང་དགོས་ཤེས་ཡོད་ན་དེ་འོང་ལ་ཐེབས་མི་ཐེབས་ཅེས་ནང་དེ་ནས་དེ་ཚོ་མང་པོ་ཡོང་ནོག་དེ་བས། དེ་ནས་སྦྱིན་པའི་དུས་ལ་ཚུལ་ཁྲིམས་པོ་བཏང་སྙོམས་མ་བོར་དགོས་ཤེས་ནོག་དེ་ནས་གཉིས་ཀ་ཡོང་ཐུབ་ཅེས་དཀགས་སོ་ཡིན་ནོག་མ་གཏོགས་གཉིས་ཀ་མཐར་ཕྱིན་པར་མི་འགྱུར་རོ། སྦྱིན་པ་མི་ཤེས་པ། ཤེས་བཞིན་མ་ཡིན་པའི་ཉེ་བའི་ཉོན་མོངས་པ་རྣམས་ལ་རིམ་པ་བཞིན་དུ་ཤེས་པ་དེ་ལྟར་ན་ནི་འཕེལ་བར་མི་འགྱུར་བས་ལམ་གྱི་གོ་རིམ་ལ་མཁས་པར་འགྱུར་རོ། འོ་ད་རིམ་པ་མི་ཤེས་པ་དེ་ཚོ་དེ་ནི་སིར་ཁ་སྐྱེ་ལ་མ་ཤེས་པ་ནི་འདུག་ན་ལེ། མ་ཤེས་པའི་དབང་གིས་དེ་ནི་ཉེ་བའི་ཉོན་མོངས་པ་སོགས་སུ་ཡིན་ཀྱང་། འོ་ད་དེ་ཚོ་དེ་ནི་ཉེ་བའི་ཉོན་མོངས་པའི་ཕྱོགས་ལ་ཆ་མ་བཅུག་པ་ལས་དེ་ནི། ད་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ་ལེ། ག་ཟུག་ཞིག་དེ་ནི་བྱ་བ་འགོ་བརྩམས་ཏེ་ནང་དེ་ནས་བཟུང་སྟེ་ལེ། དེ་མ་གྲུབ་པའི་བར་ལ་ལེ། དེ་ན་ཁོ་ར་དེ་ནི་སྦྱིན་པ་ཙོགས་ཤིག་ཡིན་ན། དེ་ནས་དེ་ན་ཁོ་རང་དེ་ནི་བསམ་ཅེས་མ་གཏོགས་ཡང་བསམ་པ་གཞན་མ་མི་བཏང་ཅེས། ད་ང་དང་སྤྱོད་འཇུག་བསླབ་པའི་དུས་ཙོགས་ཤིག་ཡིན་ན། ང་དང་སྤྱོད་འཇུག་ཁོ་རང་པོ་ལ་ནི་ང་དང་ཐུགས་བསམ་སྒོ་ནས་བརྩམས་ཏེ་ས་ལ་ཅིག་དང་མཉམ་པོ་དེ་ན་སེམས་གཏད་དེ་གི་སེམས་མེད་པའི་ཐོག་ནས་ཡང་དེ་བ་ཡང་བ་མང་པོ་ཡང་མ་བཅུག་པ། དེ་ནི་ང་དང་ཉན་མཁན་པོ་མཐར་ཕྱིན་བཅུག་སྟེ་ལེ། ཡང་དེ་ནས་བསམ་པ་མང་པོ་མ་བཏང་ལ་ཡང་ལྷ་བང་ཁག་ཅན་ནི་དེ་བང་ཁག་ཅན་ནི་དེ་བང་ཡོང་མི་རག་བསམ་ན་ལེ། དེ་ནི་གཉིས་ཀ་ཡོང་ཅེས་དཀགས་པོ་ཆ་ནོག་དེ་ནས་དེ་གཉིས་ཀ་སྒྲུབ་ཐུབ་ཅེས་མ་ནོག་དེ་བས་ལེ། རེ་ཞིག་དེ་མ་ནོག་དང་པོ་ནས་དེ་ནི་འབད་པ་ཆེན་མོའི་སྒོ་ནས་ང་དང་ད་ཟུག་འགོ་བརྩམས་ཏེ་དུ་དེར་མཐར་མ་ཕྱིན་གྱི་བར་དུ་དེ་ནི་བརྩོན་འགྲུས་ཆེན་མོ་བཅོ་དགོས་ཤེས་མ་ཁག་ཅན་ཡིན་ནོག་འོ་ད་ང་དང་ད་དག་སང་ཙོགས་ཤིག་ཡིན་ན་ང་དང་ཚང་མ་སྤྱོད་འཇུག་བསླབ་པ་མཛད་དེ་འཇུག་ད་ཡིན་ནོག་ལེ། འོ་ད་སྤྱོད་འཇུག་བསླབ་པ་མཛད་དེ་དུས་སུ་ལ། དེ་ན་ཁོ་རང་གོ། དེ་ནས་ང་དང་སེམས་མ་ཡེངས་པའི་ཐོག་ནས་བརྩོན་འགྲུས་ཆེན་མོའི་ཐོག་ནས་ཡིག་འབྲུ་རེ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 ་ཐོག་ནས་ང་དང་ག་ཟུག་ག་ཤེས་ཐུབ་བོ། ག་ཟུག་ག་ཧ་གོ་ཐུབ་བོ། དེ་ཟུག་ག་དེ་ནས་ཐུགས་བསམ་གསལ་ཏེ་ལེ། ཡང་ཚིར་ཀ་མ་ནས་བརྗེད་མ་བཅུག་པ་ད་སྔན་མ་ཞུ་མཁན་ཀུན་ཞག་མ་རེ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 ་ཕངས་ཏེ་མ་བོར་ར། སྔོན་ལ་ཞུ་མཁན་ཚང་མ་ཚིག་ཚིག་ཚིག་བཅོས་ཏེ་ང་དང་ཐུགས་ཡིད་ལ་བོར་ཅེས་དང་། འོ་ད་ཡང་སྟེང་ན་ཡོང་ཅེས་ཀུན་ནའང་དེ་ནི་ཚིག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 ་ལ་དེ་ནི་ང་དང་རྒྱལ་ལ་བཅོས་ཏེ་ག་ཟུག་ང་དང་བཤད་པའི་དུས་ལ་དེ་ནི་ཏན་ཏན་བཅོས་ཏེ་གསན་ཅེས་དང་། དེ་ནི་དེ་གསན་ཏེ་ཡོད་མཁན་ཀུན་བརྗེད་མ་བཅུག་པ་དེ་ནི་དེ་ཟུག་ག་ཚིག་ཚིག་ཚིག་ལ་བཅུན་མཐོང་ན་ལེ། དེ་ནི་ཚང་མ་དེ་ནི་རྒྱལ་ལ་བཅོས་ཏེ་ཞག་ཤིག་གི་ཞག་ག་མ་མཐར་ཕྱིན་པ་འགྱུར་ཤེས་ཡོང་ཐུབ་བ་ནོག་འོ་ན་དེ་ཟུག་མ་མཛད་པ་རེད། དེ་ནི་སྔན་མ་བོ་དེ་ནི་རྒྱལ་ལ་ཧ་མ་གོ་བ་ལེ། དེ་ནི་སྟིང་མ་སྟིང་མ་ང་དང་མང་པོ་མང་པོ་རིག་བཤད་དེ་ནི་བཟང་ང་ཟིང་ངེ་བཅོས་ཏེ་ཨང་ཨང་ཡང་སྟིང་མ་ཡང་དེ་ནི་ཡང་སྟེ་དེ་ནི་སོང་སྟངས་ན་ག་དོ། དེ་ནི་དེ་བོ་ཡང་ཕན་ཐོགས་ཡོང་ཅེས་དཀགས་པོ་ཡིན་ནོག་མ་དེ་གསུངས་ཏེ་ནོག་ཅི་ཟེར་ན་ལེ། སྔན་མའི་བོ་མ་འགྲོ་བ་སྟིང་མ་བོ་དེ་ནི་ང་དང་ཅོ་ཅེས་སི་ཐུགས་བསམ་གསལ་ཏེ་དེ་ཟུག་ག་དེ་ནི་བསམ་བློ་བཏང་ན་ལེ། རྐང་པ་ཡ་གཅིག་མ་ཚུགས་པར་གཉིས་ཀ་དང་ང་རྒྱལ་བའི་རྒྱུ་གསུངས་ཏེ་ལེ། གསུངས་ཏེ་ཡོང་འདུག་ལེ། རྐང་པ་ཡ་གཅིག་མ་ཚུགས་པ་གཉིས་ཀ་དང་ང་རྒྱལ་བའི་རྒྱུ་གསུངས་ཏེ་འདི་ཚོ་གསུངས་དང་ནི་སྔོན་བྱོན་ནས་མཁས་པ་མང་པོས་ནི་འདི་ཚོ་གསུངས་ཏེ་ཡོང་འདུག་ལེ། ང་དང་རྐང་པ་གཅིག་པོ་ཏན་ཏན་ཚུགས་ཚུགས་ཏེ་ལེ། དེ་ནས་རྐང་པ་དེ་ནས་གཉིས་པ་བོ་དེ་ནས་བཏགས་དགོས་ཤེས་ཡིན་མ་གཏོགས་རྐང་པ་གཉིས་ཀ་མཉམ་པོ་བཏགས་སོང་ན་ལེ་ནི་མགོ་ལོག་སོང་ན་ཟེར་ཟེར་ནོ། དེ་ན་ཐོག་ལ་བྱ་བ་ཅི་དང་ཅི་ཞིག་ཡིན་ན་ལེ་སྔན་མ་བོ་མ་འགྲུབ་པ་ལེ་སྟིང་མ་བོ་ཅོ་ཡིན་ཟེར་ན་ལེ་གཉིས་ཀ་མི་འགྲུབ་ངལ་བའི་རྒྱུ་གསུངས་ཏེ་ཡོང་། སྔ་མ་མ་འགྲུབ་གཞན་འགྲུབ་ན་གཉིས་ཀ་མི་འགྲུབ་ངལ་བའི་རྒྱུ་གསུངས་ཏེ་ལེ། འོ་ད་དེ་ཚོ་ཡིན་ནོག་དེ་བས་ཡ། དེ་ནི་ང་དང་ཐུགས་བསམ་རྒྱལ་ལ་གསལ་ཏེ། ཚིར་ཚིར་ཚིར་ལ་ལེ། དེ་ནི་སྔོན་ལ་ཞུས་མཁན་ཚང་མ་ཚིར་ཀ་བཅོས་ཏེ། དག་ས་ང་དང་ཡི་ག་ས་བཅད་ཀུན་ཡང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 ་ཞུ་ཅེས་སོ། དེ་ནི་ང་དང་ཏི་ཚིར་ཀ་ལུས་ཤེས་ཟེར་བའི་ཡ་ཞག་ཕོང་ཞག་ཕོང་ཞུ་བ་ནོག། དེ་བ་ཐུགས་མ་སུན་པ་ས་ན་མཛད་དེ་ལས་ཡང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 ་དེ་ནི་ང་དང་ཚིར་ཀ་ཐུགས་ཡིད་ལ་བོར་ར་མཛད་ན་དེ་ནི་ང་དང་གཞུང་དོན་ཆ་ཚང་པོ་དེ་ནི་ཡིད་ལ་ལུས་ཤེས་ལ་ཕན་ཐོགས་ཆ་ནོག། འོ་ད་དེ་སོང་པ་སང་ང་དང་ཉེ་ཉོན་20འི་ནང་ང་ལས། དེ་ནས་ཤེས་བཞིན་མ་ཡིན་པའོ། དེ་ནས་ཉེ་བའི་ཉོན་མོངས་པ་གསུངས་ཏེ་ཡོང་ནོག་ལེ། ཤེས་བཞིན་མ་ཡིན་ཉེ་ཉོན་མོངས་གསུངས་ཏེ། འོ་ད་ང་དང་ཉེ་ཉོན་20་ཡོང་ནོག། དེ་ཉེ་ཉོན་20འི་ནང་ང་ལས། ཤེས་བཞིན་མ་ཡིན་པའི་སེམས་པོ་དེ་ནས་ཉེ་བའི་ཉོན་མོངས་པ་གཅིག་ཡིན་ནོག། དེ་སོང་པ་སང་དེ་ཙོགས་ལ་འགྱུར་མི་བཅུག་ཅེས། དེ་ཙོགས་དེ་ནི་ཤེས་བཞིན་མ་ཡིན་པ་ཉེ་བའི་ཉོན་མོངས་པ་གྱུར་ན་ལས། དེ་ནི་ང་དང་དགེ་བ་ཚང་མ་གོང་ནས་གོང་དུ་འཕེལ་ཅེས་མ་ནོག། ཡོན་ཏན་ཚང་མ་ཡར་འཕེལ་ལ་ལྡན་ཅེས་མ་ནོག། དེ་ལྡན་ཅེས་སི་ཕི་ཡ་ལས་དེ་ནི་ང་དང་དེ་ནི་ཚིག་བདེ་མོ་བཅོས་ཏེ། སྦྱིན་པའི་ཚུལ་ལ་སྦྱིན་པ་ཁོ་རང་དེ་ནི་ཐུགས་སེམས་གཞན་དུ་མ་ཡེངས་པར་གསལ་ཅེས། འོ་ད་ཚུལ་ཁྲིམས་ཀྱི་ཚུལ་ལ་ཚུལ་ཁྲིམས་ཁོ་རང་ཐུགས་སེམས་གསལ་ཅེས། ཆོས་ཉན་ནི་ཚུལ་ལ་ཉན་ཅེས་ཁོ་རང་ཐུགས་སེམས་རྒྱལ་ལ་ཚུལ་དུ་གསལ་ཅེས། འོ་ད་བསམ་མི་ཚུལ་ལ་ཡང་བསམ་པ་ཁོ་རང་གཙོ་ཆེ་ཅེས་སུ་གསལ་ཅེས། ཡིན་ནའང་དེ་ནི་ང་དང་ཐོས་བསམ་སྒོམ་གསུམ་མི་ཚུལ་ལ་དེ་ནི་ང་དང་ཐོས་པ་ན་མཉམ་པོ་མཉམ་པོ་བསམ་པ་དང་སྒོམ་པའང་སྒྲུབ་ཉན་ཅེས་ཡོད་དེ་ནོག། དེ་ནས་བསམ་པའི་དུས་ལའང་དེ་ནི་ང་དང་ཐོས་པ་ཙ་པིག་ཙ་པིག་བཅོས་ཏེ་དག་ས་ང་དང་ཐུགས་བསམ་གསལ་ལེ་དུས་ལ་ད་དང་དེ་ནས་དུས་ལ་ང་དང་དྲ་རྒྱ་ན་མཉམ་པོ་ཡིན་ན་དེ་ནི་ཅིག་དེང་དུས་སུ་ཚན་རིག་གི་རིག་གནས་དང་མཐུན་པའི་ཐོག་ནས་ང་དང་དེ་ནས་རྣ་བའི་ནང་གསན་ཅེས་མིག་གིས་ལྟ་ཅེས་དེ་ཚང་མ་ང་དང་མཐུན་རྐྱེན་ཕུན་སུམ་ཚོགས་པ་བསྒྲུབས་ཏེ་ཡིན་ནོག། འོ་ད་དེ་འོ་ན་མཉམ་པོ་མཉམ་པོ་མཛད་ཅེས། འོ་ད་དེ་ན་ཙོགས་ལ་དེ་ནི་སྒོམ་མི་དུས་དང་ཙ་པིག་ཙ་པིག་གསན་ཏེ་ལས་དེ་ནི་ཡང་དེ་འོ་ན་དེ་ནི། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་དེ་ནི་སྒྲུབ་པ་མཛད་ཐུབ་ན་མ་འཇིགས་པ་ཡིན་ནོག། ཡིན་ནའང་དེ་ནི་ཐོས་པ་མཛད་དེ་དུས་ལ་ཐོས་པ་ཁོ་རང་གཙོ་བོ་མཛད་ཅེས། བསམ་པ་མཛད་དེ་དུས་ལ་ལས་བསམ་པ་ཁོ་རང་གཙོ་བོ་མཛད་ཅེས། སྒོམ་པ་མཛད་དེ་དུས་ལ་ལས་སྒོམ་ཁོ་རང་གཙོ་བོ་མཛད་ཅེས། འོ་ད་དེ་ཚིར་ཀ་ཚང་མ་རྒྱལ་ལ་བཅོས་ཏེ་ནན་ཏན་བཅོས་ཏེ་མཁྱེན་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་གསུངས་ཏེ་ཡིན་ཀ་ནོག། དེ་ནི་ད་དེ་རིང་ཡིན་དེ་ནི་ཆོས་ཐུན་པོ་དེ་ཙམ་ཞིག་ཞུ་ཅེས་ཡིན། ཐུགས་རྗེ་ཆེ། ཚང་མས་ཐུགས་ལ་བོར་ར་མཛད་དེ། དེ་ནས་ཉུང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 ་ཞུ་མཁན་པོ་དེ་ནི་ཡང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 ་སྐྱོར་སྦྱང་མཛད་ཅེས་ཞུ་ཅེས་ཡིན། ཚང་མ་ལ་འཇུ་ལེ། ཐུགས་རྗེ་ཆེ།